བདེ་ལེགས་སུ་གྱུར་ཅིག། ཆོས་འདི་ནི་ཀ་རུ་ལུང་དྲངས་བཀྲ་བ། བཀའ་ཡི་མཛེས་ཆེན་འདྲ་བའི་རི་ཁྲོད་ན། དྲི་ཟའི་ན་ཆུང་བའི་རྣལ་འབྱོར་ཀུན་དགའ་ནི། རང་ལས་བརྩེ་བའི་ལྷ་མོ་ལྟ་ཚུལ་བྱོན། པདྨའི་བཞིན་ལ་ཡོན་ཏན་དབང་བའི་མིག། སྟོན་དང་ར་བའི་ཚེ་ན་འོད་དཀར་ཅན། གར་གྱིས་འགྱིང་བའི་དབྱངས་ཅན་མ། རྟ་དང་བདག་ལ་བསྔགས་པའི་ལོངས་སྤྱོད་ཚོགས། རོལ་རྩེད་གར་གྱི་ཉམས་ལྡན་རི་དྭགས་མིག། མིག་གིས་ལྟ་བས་མི་ངོམས་ཡིད་འཕྲོག་མ། མ་ལྟར་བརྩེ་བ་ཁྱོད་ཀྱིས་བདག་ཏུ་བསྔགས། ངག་དབང་ལྷ་མོ་ཉིད་དང་མཚུངས་པར་མཛོད། སྟོན་ཟླ་རྒྱས་པའི་དཔལ་ལས་ལྷག་པར་མཛེས། ཚངས་དབྱངས་སྙན་པའི་གདངས་ཀྱང་ཟིལ་གྱིས་གནོན། ཟབ་ཡངས་རྒྱ་མཚོའི་འཇིང་ལྟར་དཔག་དཀའ་བ། དབྱངས་ཅན་ལྷ་མོའི་སྐུ་གསུང་དེ་ལ་འདུད། དབྱངས་ཅན་ལྷ་མོ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཡ། ད། ར་ཡིག་དང་ལ་ཡིག་གཉིས་སྐབས་འགར་འདྲ་བའི་ཡི་གེར་བཤད་དེ་གསུང་གི་ནོ། ད་ཕྲད་མཚམས་དེ་ཡི་དོ་གི་ད་འདི་འབྲེལ་བ་རེད། དེ་གི་འབྲེལ་བའི་ཚིག་འདི་འདི་ལྟར་བཏོན་ནས་ད་ར་ཡིག་དང་ལ་ཡིག་གཉིས་སྐབས་འགར་འདྲ་བའི་ཡི་གེར་བཤད་དེ་ཟེར་གོ་ནོ་དེ་ཡི་དོན་ན་ཆོག་གི། ཡང་ན་ད་ཚོས་སྒྲ་གཞུང་ཀ་ལ་བ་ར་དེ་ཚོའི་ནང་ར་དང་ལ་དག་འདྲ་བའི་ཡི་གེ་ཡང་ན་འོ་ཟེར་གོ་ནོ་དེའི་མདོ་ཚིག་དེ་བཏོན་ནས་ད་དེའི་རི་མོ་བསྒྲུབས་ན་ཡང་ཆོག་གི། ད་དེ་གཉིས་ཀ་ཕྱག་ལེན་འདྲེས་གསུང་གོ། དེ་ཡིན་ན། ད་ཁ་རྩང་གི་རི་མོ་ཁུར་ཟིག་བསྒྲུབས་བཞག་ནི་ཟིག་མལ་སྟན་གྱི་ཀ་ཏོ་པ་རི་ཞེས་པའི་རྟགས་བཞག་དེ་གི་ཨང་ཀ་ཞེས་པའི་ཚིག་གྲོགས་བཞག་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་རའི་སྲོག་གི་ཨུ་ཕྲལ། ར་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། དེ་རེད། ད་ཨུ་ཕྲལ་སོང་ཟིག་དེ་གི་དེ་རྗེས་ན་ད་དེ་ན་ད་ཡ་ཡིག་དབྱངས་ལ་དེ་རེད། ད་དབྱངས་ལ་ཨུ་ཡའོ་ཟེར་དགོས་མོ། དབྱངས་ལ་ཨུ་ཡའོ་ཞེས་པའི་ཨུ་ཡིག་ཡ་ཡིག་ཏུ་བསྒྱུར། དེ་ཨུ་ཡིག་ཡ་ཡིག་ཏུ་བསྒྱུར་བཞག་ཟིག་དེ་གི་ད་མདོ་ཚིག་ཏུ་བཏོན་ནས་ད་དེ་ར་དང་ལ་དག་འདྲ་བའི་ཡི་གེ་ཡང་ན་འོ་ཞེས་པའི་ར་ཡིག་ལ་ཡིག་ཏུ་བསྒྱུར། ཡ་དེ་གི་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཡ་དེ་གི་ཡ་སྲོག་མེད་ཨང་ལ་དྲངས། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ལ་སྲོག་མེད་དེ་གི་ཡང་ལ་དྲངས་བཞག་དེ་ད། པ་ལ་ཡང་པ་ལ་ཡང་ཀ་ཟེར་གོ་ནོ་ད་མལ་སྟན་ཟེར་གོ་ནོ་དེ་གྲུབ་སོང་བ་ད། དེ་རེད། ད་ཁ་རྩང་གི་རི་མོ་འདི་བསྒྲུབས་པ་མོ། ཡང་ན་དེ་གི་འདྲ་བའི་ཡི་གེ་ལ་ར་དང་ལ་དག་འདྲ་བའི་ཡི་གེ་ཡང་ན་འོ་ཟེར་གོ་ནོ། ཡང་ན་ར་དེ་ལ་བསྒྱུར་ལ་ཡང་ན་ར་ལ་ཡིག་མ་བསྒྱུར་ལ་གཉིས་ཡོད་གི། ད་དེ་རྗེས་ན་མལ་སྟན་གྱི་ཀ་ཏོ་པ་རི་ཞེས་པའི་རྟགས་བཞག་ཨང་ཀ་ཞེས་པའི་ཚིག་གྲོགས་བཞག་ཡི་ད་དེ་ད། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་རའི་སྲོག་གི་ཨུ་ཕྲལ། ར་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན་པ་ཡིས། དེ་གི་ད་ཕར་ནང་ཨང་ཀ་གི་ཨང་དེ་རིགས་དེ་དབྱངས་ཟེར་མོ། ཚུར་རོལ་གི་ཨུ་དེ་དབྱངས་ལ་ཨུ་ཡའོ་ཞེས་པའི་ཨུ་ཡིག་ཡ་ཡིག་ཏུ་བསྒྱུར། དེ་གི་ཡ་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན་དེ་གོ། དེ་བཞག་དུས་ད། ད་ཅི་སྔོན་གི་གུར་གུམ་མདོ་ཟིག་འདོན་རྒྱུ་གི་ད། འདིའི་ནང་ར་ཉིས་བརྩེགས་ཟིག་མ་ར་གཅིག་མ་གཏོགས་མེད་གི། ར་དེ་ཡ་གཅིག་མ་གཏོགས་མེད་གི། ཡ་ཉིས་བརྩེགས་ཟིག་འབབ་གི། འབབ་གི་ནོ་ར་ལས་ཡ་ཡང་གཉིས་སོ་ཟེར་གོ་ནོ། ཚུར་རོལ་དུ་ར་ཡོད་ཀྱང་ཕ་རོལ་དུ་ཡ་ཡིན་ན་ཡ་དེ་ཡ་གཉིས་སུ་འགྱུར་གི། དེས་ན་ར་ལས་ཡ་ཡང་གཉིས་སོ་ཞེས་ཡ་ཡིག་གཉིས་བརྗོད་དགོས་པའི་རྒྱུ་མཚན་གྱིས་གྲུབ་གཟུགས་ཀྱི་ཆ་ནས་བཤད་ན་པ་རམ། ད་པ་ར་ཡང་ཟེར་གོ་ནོ་དེ། པ་ཟེར་ར། ར་གི་འོག་ཡ་བརྩེགས་མ་གཉིས། འོ་ད་མགོ་ད་རྗེས་སུ་ང་རོ་ཡོད་ནི་དེ་མོ་ཟིག་གྲུབ་གི། དེ་ལ་ཡང་མལ་སྟན་ཟེར་གོ་ནོ་དེ་གྲུབ་སོང་། ཡ་དེ་གི་ད་རི་མོ་གྲུབ་གཟུགས་ཀྱི་མཚམས་དེ་རེད་ད། ཡ་དེ་རེད་ད། འདི་ནི་སྦྱིན་སྲེག་མཁན་གྱི་སྐད་དོད། དེ་རེད། སྦྱིན་སྲེག་མཁན་གྱི་སྐད་དོད་ཧོ་ཏྲི་ཞེས་པའི་རྟགས་བཞག་དེ་གི་ལི་ཡིག་གི་སྐད་དོད་ལི་ཀ་ར་ཞེས་པའི་ཚིག་གྲོགས་འཇོག་གོ། ཡ་ད་དེ་རེད་གོ། ད་ཀ་ར་གི་གི། ཨ་ཅི་ཅུ་རི་མོ་འབྲི་བ་ན་རང་གི་ས་གཞོང་ན་དེ་ངོ་མ་ན་འདི་ངོ་ཡ་ར་ལྟོས་བ་དུ་ད། འདི་སྒྲུབ་ཚུལ་ཁ་ཚང་རི་མོ་ཆ་ཚང་དུ་བྱས་གཏོང་བ་དུ། ད་ཅི་ཅི་ཇི་དུ་བྱེད་གོ། ད་དེ་སྦྱིན་སྲེག་མཁན་གྱི་སྐད་དོད་ཧོ་ཏྲི་ཞེས་པའི་རྟགས་བཞག་སྦྱིན་སྲེག་མཁན་གྱི་སྐད་དོད་ཧོ་ཏྲི་ཞེས་པའི་རྟགས་བཞག་ཡིན། དེ་གི་ ལི་ཡིག་གི་སྐད་དོད་ལི་ཀ་ར་ཞེས་པའི་ཚིག་གྲོགས་ཞོག་ལི་ཡིག་གི་སྐད་དོད་ལི་ཀ་ར་ཞེས་པའི་ཚིག་གྲོགས་ཞོག་འོ་དེ། དེ་གི་ཀ་ལ་བ་ལའི་རིམ་པ་ལས་མ་འདུས་པ་ཕྲ་བར་བྱའོ་ཞེས་པའི་རིའི་གྲོགས་ཀྱི་ཏྲིའི་གྲོགས་ཀྱི་རི་ཕྲལ། སི་ར་སི་ར་ལོག་ཏུ་དེ་དབྱངས་རི་ཅན་པོ་དེ་ཡིན་ནི། དེ་གི་ཏྲ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། འོ་དེ་ད་འདི་ཆི་ཟིག་ག་འགྱུར་དགོས་གི་ཟེར་ན་དེ་རེད། ད་འདི་ཕ་རོལ་ཏུ་དེ་གི་ལི་ཀ་ར་གི་ལི་བཟོ་གི་མོ། དེ་གི་དབྱངས་ཡིག་ཟེར་ཡིན། དེ་ཡིན་ན་ཚུ་རོལ་ཏུ་རི་བཟོ་གི་མོ། རི་ཡོད་ཀྱི་ན་ད་འདི་ཚུ་རོལ་གྱི་རི་ཡིག་དེ་ཕ་རོལ་གྱི་ཕ་རོལ་ཏུ་ལི་ཡིག་བྱུང་ན་རི་ལི་དང་འདྲ་བའི་ཡི་གེ་ཡང་ན་བཤད་དེ་ཟེར་གོ་ནོ་དེ། དེ་གི་འོ་ད་དེ་རེད། རི་རི་བྱས་དང་། འོ་ད་དེ་ཡི་གོ་ག་འོ་དེ་རེད། ད་ཀ་ལ་བ་ལའི་རིམ་པ་ལས་མ་འདུས་པ་ཕྲ་བར་བྱའོ་ཞེས། འོ་ཏྲ་ཕྱིར་ལོག་ཟིན་མ་རེད་ཨ། འདི་ཏྲ་ཕྱིར་ལོག་ཟིན། དེ་རེད་ད། དེ་ཀ་ལ་བ་ལའི་རིམ་པ་ལས་མ་འདུས་པ་ཕྲ་བར་བྱའོ་ཞེས་པའི་ཏིའི་སྲོག་དེ་ཧོ་ཏྲི་གི་དེ་འདི་ཏིའི་སྲོག་གི་རི་ཕྲལ་ཟེར་གོ། དེ་གི་ཏ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན་རེད། ད་རི་བཟོ་གི། ད་ཚུ་རོལ་གི་རི་འདི་ཕ་རོལ་གི་ལི་དུ་ལི་དུ་ལི་དུ་མཐོང་ཡིན་དེ་ཡི་དེ། ད་འདི་ད་ཁ་རྩང་གི་མདོ་དང་ར་དང་ལ་དང་འདྲ་བའི་ཡི་གེ་ཡང་ན་འོ་ཟེར་གོ་ནོ་དེ། ཡང་ན་འོ་དེ་ར་དུ་ར་དུ་ལ་བསྒྱུར་དགོས་གི། རེད་ཡ། ད་ང་གང་ཟིན་གཅིག་སོང་གི། དེ་རེད། ཚུ་རོལ་གྱི་རི་ཡིག་དེ་ཕ་རོལ་ཏུ་ལི་ཡིག་ལི་ཡིག་བྱུང་ན་རི་ལི་དང་འདྲ་བའི་ཡང་ན་ཡི་གེར་བཤད་དོ་ཟེར་གོ་ནོ་དེ་གོ་དེ། ཡི་གེར་བཤད་དེ། རི་ལི་དང་། འོ་དེ་རེད། ད་གོང་ནས་ཐ་མ་ཅིག་འོ་ད་ལྟ་ཡི་གོ་བ་ཧར་ནང་གི་ལི་དུ་བསྒྱུར་དགོས་པ། འོ་དེ་ལི་དུ་བསྒྱུར། ང་མཚམས་མཚམས་འདི་ཅིག་བྱུང་གྱི་འདུག་དེ་རེད། ར་དང་ལ་དག་ཡི་གེ་ར་དང་ལ་དག་འདྲ་བའི་ཡི་གེ་ཡང་ན་འོ་ཟེར་གོ་ནོ་ད། དེ་ལ་དུ་དེ་འདི་ལ་དུ་ར་བསྒྱུར་དགོས་མ་རེད། ཅན་དུ། འོ་དེ་རི་ཡིག་དུ་ལ་བསྒྱུར་དགོས་པ། འོ་དེ། ད་འདི་ར་དང་ལ་དག་འདྲ་བའི་ཡི་གེ་ཡང་ན་འོ་ཞེས་པའི་རི་ཡིག་ལ་ཡིག་ཏུ་བསྒྱུར། རི་ཡིག་ལ་ཡིག་ཏུ་བསྒྱུར་དགོས་ནི་རེད། འོ་ད་རི་ཡིག་ལ་ཡིག་ཏུ་བསྒྱུར། ད་འདི་ཆི་ཟིག་འདོན་དགོས་ནི་རེད་ཟེར་ན། ད་ལི་གཉིས་ཡོད་ག་ད་ལི་གཉིས་ཡོད་ནོ་དེ་ཆི་ཟིག་འདོན་དགོས་ནི་རེད། ད་འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཞེས་པའི་ལི་དང་ལི་འདུས་པ་ལི་རིང་ཆ་ཅན་དུ་བསྒྱུར། འོ་དེ་རེད། ད་འདི་རི་ལང་འདི་ལི་རིང་ཆ་ཅན་དུ་འགྱུར་དོན། ད་ལི་ལ་རིང་བོ་ཡོད་ནི་མ་རེད། ད་ཅི་ལི་ལ་རིང་བོ་མེད་པའི་རྒྱུ་མཚན་གྱི་དོ་ཚིགས་མགོ་ནས་ར། དེ་ད་དེ་རིང་ཅི་རྒྱུགས་གི་ནང་ར་བཞག་ནི་དེ་རེད། ད་ཆི་ཟིག་ག་མཚུངས་ཡི་གེ་ཟེར་ནི་རེད་ཟེར་ན། ད་ཁིར་ཚོ་མིང་ཙམ་གཅིག་དང་གཉིས་དང་གསུམ་གི་ཡིན་ཚུལ་ཅན་ཡིན་ནི་གི། ལི་ལ་མ་དེ་གི་རིང་བོ་མེད་གི། དེ་ཡིན་ན་14་མ་གཏོགས་ནང་གསེས་གི་དབྱེ་བ་མེད་གི་ཟེར་གི། མིང་ཙམ་གཅིག་དང་གཉིས་དང་གསུམ་ཡིན་ན་བདུན་གསུམ། དེ་ལྔ་གསུམ་15་མེད་གི། དེ་གི་14་མ་གཏོགས་མེད་གི་ཟེར་གི་ནི་དེ། འདི་དགེ་རྒན་ཚུལ་ཁྲིམས་ཚང་གི་དཔེ་ཆ་དེའི་ནང་ལི་ལ་རིང་བོ་མེད་པའི་རྒྱུ་མཚན་གྱི་རིང་ཆ་ཡོད་པ་མ་དག་སྙམ་གི་གསུང་གི་ནི་དེ། འདིའི་དཀའ་གནད་འདི་ཆེད་དུ་ངས་བཙལ་ནས་ཡིན། དེ་དགེ་རྒན་རྗེ་བཙུན་དམུ་དགེ་རིན་པོ་ཆེ་ཚང་གི་དེའི་དཔེ་ཁྲིད་ཀྱི་ནང་དུ་གསུང་གོ་གི། དེ་ཆུ་ཆུ་འདི་དཔེ་ཆ་གི་ནང་འདི་རང་གི་ཁ་གསབ་བྱས་ཟིན་བྲིས་ཐོབ་པ་གཏོང་ར། དེ་ཆི་གསུང་གོ་གི། ལི་ལ་རིང་བོ་མེད་པའི་གནད་ཀྱིས་རིང་ཆ་ཕྱིས་དུ་གསུང་གོ་གི། འོ་ད་དེ་ཁེར་དོགས་པ་གཏན་ནས་ཡོད་གི་འདུག་རྒྱུ་མེད་གི། ཡིན་ད་མིན་གི་ཕྱི་དགོས་འདི་ནང་ཨེ་ཡོད་གི་མེད་ཀ། འོ་ད་འདི་མར་ནང་གྲུབ་ཟིག་ག་འདི་རེད། མེད་གི་མོ། འདི་ད་འདི་ཡི་རྒྱུ་རེད། ད་འདི་རེད། འདི་ཡི་གྲུབ་ཟླ་བ་རྒྱུ་ན། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད། ད་སྲོག་མེད་ལི་ལ་དྲངས་རྒྱུ་ཡིན་ན། ད་ལི་ཟེར་གོ་ནི་ད་ལི་གི་འོག་དེ་རིང་ཆ་དེ་ཡོད་དགོས་ག། རིང་ཆ་དེ་ཡོད་དགོས་གི་རེད། ལི་ལ་རིང་ཆ་གཏན་ནས་ཡོད་ནི་མ་རེད་གསུང་གོ་གི། རྒྱ་གར་ལ་དེ་ལི་ལ་རིང་བོ་མེད་པའི་གནད་ཀྱིས་ཕྱིས་ཟེར་གོ་ནི་ཚིག་དེ་འབྲི་དགོས། འོ་དེ་དེ་ད་དགེ་རྒན་ཚང་གི་ཞལ་རྒྱུན་ངོ་མ་དེ་ཕྱིར་ན་བླ་བྲང་གི་ཁུར་གི་ཁྲིད་རྒྱུན་དེ་རེད་གསུང་གོ་གི། འདི་འདི་འདོན་དགོས་ནི་རེད། ལི་ལ་རིང་བོ་མེད་པའི་གནད་ཀྱིས་རིང་ཆ་ཕྱིས་ཟེར་དགོས་ནི་རེད། དེ་གི་ད་དེ་བྱེད་དགོས་ནི་རེད་གསུང་། དགེ་རྒན་ཚུལ་ཁྲིམས་ཚང་གི་འདི་དོགས་པ་ཟིག་གནང་འོང་ག། འོ་ད་འདི་ལི་ལ་རིང་ཆ་དེ་ད་མི་དགོས་གི་བསམ་གི་གསུང་གོ་ནི་དེ་ད་དགེ་རྒན་ཚང་གི་དེ་གསུང་གོ་གི་འདི་རེད་ད། འོ་དེ་མིན་ཟེར། ལི་ལ་རིང་བོ་མེད་པའི་གནད་ཀྱིས་ཕྱིས། འོ་དེའི་མདོ་ཚིག་དེ་འདོན་དགོས་གོ་ད། ཡ་དེ་རེད་ད། ལི་ལ་རིང་བོ་མེད་པའི་གནད་ཀྱིས་རིང་ཆ་ཕྱིས། དེ་ཚིག་དེ་འདོན་དགོས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་སྲོག་མེད་ལི་ཐོག་ཏུ་དྲངས། འོ་ད་འདི་མི་ཟེར་རེད་མོ། ད་ག་ད་ཆི་ཟེར་དགོས་ནི་འདི་ཧོ་ལི་ཧོ་ལི་ཀ་ར་ཟེར། ཧོད། ཧ་ན་རོ་ཧོ་ད་བཞག་ཧོད། ལ་ཀི་གི་ལི། དེ་མོ་གི་སྒྲ་གདངས་སུ་ཐོན་དགོས། ད་ཧོ་ལི་ཀ་ར་ཟེར། ད་ཨ་འགྲིག་གི་མ་རེད་ནང་། འདི། གླུ་ཀ་ར་ཟེར་གོ་ནོ་དེ་རེད་མོ། ད་འོ་ད་དེ་གཞུག་མ་བོ་གཞུག་མ་བོ་གྲིབ་གཟུགས་གཞུག་མ་བོ་སྒྲུབ་བཞག་ཟ། སྔ་མ་བོ་མ་སྒྲུབ་ཟེར། ད་འདི་ཚུ་རོལ་གྱི་རི་ཡིག་དེ་ཕ་རོལ་གྱི་ལི་ཡིག་ཏུ་འབྱུང་ན་རི་ལི་དང་འདྲ་བའི་ཡི་གེ་ཡང་ན་བོ་ཟེར་གོ་ནོ་དེ་ལྷན་ཅིག་འདུས་པ་ལས། དེ་གི་རི་ལ་བསྡུ་ན་རི་རིང་བོ་འདུ་དགོས་གི་མོ། ད་འོ་ད་དེ་འདི་རེད། ད་ལྟ་ཅི་འདི་གྲིབ་གཟུགས་གཉིས་ཡོད་ནོ། ད་འདི་འགྲིག་དང་འདི་གོང་འགབ་འདི་འདྲ་ནོར་སོང་ནོ་མ་གཏོགས་ནས། འདི་རེད། ད་འདི་ད་ལྟ་གོང་མ་བོ་འདི་ཅི་ད་ལྟ་གྲིབ་གཟུགས་གཞུག་མ་བོ་འདི་རེད། འདི་ཀ་ལ་ཨ་ལས་རིམ་པ་ལས་མ་འདི་ཡ་ཁྲ་རུ་བྱའོ་ཞེས་པའི་བྲིས་དེའི་སྲོག་གི་དེ་གི་ལི་ཁྲ་རུ་དེ་བཞག་རེད། དེ་གི་ད་འདི་ནོ་དེ་རེད། འདི་ད་ད་ལ་གི་མ་ད་ད་སྲོག་མེད་དུ་ཅི་རི་ཧ་ལན་དེའི་མཚན་རེད། དེ་གི་ད་རི་ལི་དང་འདྲ་བའི་ཡི་གེ་ཡང་ན་བོ་ཟེར་གོ་ནོ་ཚུ་རོལ་གི་འདི་ར་འདི་གཉིས་ཀ་ར་བསྒྱུར་རྒྱུ་ཡིན་ན། དེ་རེད་ཡ། ང་འདི་བྱ་གཉིས་ཟིན་རེད་ཟེར། ང་དེ་ཟེར་མགོ་ནས་མ་བཏང་ཡོད་གི། འོ་དེ་ཟུར་ནང་གི་དེ་རི་རེད་མོ། ད་འོ་དེ་རི་འདི་ལ་མ་རེད། འོ་ད་འདི་རི་རེད་མོ། རེད་རྒྱུ་ནི་རི་ལི་དང་འདྲ་བའི་ཡི་གེ་ཡང་ན་བོ་ཕ་རོལ་གི་ལི་དེ་ར་བསྒྱུར་དགོས་གི། འདི་རེད། ར་བསྒྱུར་དགོས། དེ་རྒྱུ་ན་གཉིས་ཀ་རི་ཟེར་ལོག་འདུག་ག། ད་འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཅེས་རི་དང་རི་འདུས་པ་རི་རིང་ཆ་ཅན་དུ་བསྒྱུར་དུས་ད་ཅི་རི་རིང་ཆ་ཅན་ལ་བསྒྱུར་དགོས། དེ་དག་དབྱངས་ཀྱི་རྣམ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ད་སྲོག་མེད་རི་ཐོག་ཏུ་དྲངས་དུས། ད་ད་ཟིག་རབ་རྟགས་ཅན་གྱི་འདི་མི་ཟེར། ད་ད་འདི་ཧོ་ཏྲི་ཧོ་ཏྲི་ཀ་ར་ཟེར་གོ་ནོ་དེ་ཏྲི་ད་འགྲིག་ག། གྲིབ་གཟུགས་འོ་དེ་དེ་འདི་གཉིས་ཀ་གོང་འགབ་གཉིས་ཀ་ཨ་ཅི་ད་ད་སྒྲུབ་ནོ་གི་གོ་རིམ་འདྲ་འགྲོ་མ་འགྲིག་ནོ་མ་གཏོགས་མེད་གི། དེ་ཞིག་ག། ད་འདི་གནད་འགག་ཟིག་ག། ད་འདི་ནི་གཞུག་མ་བོ་འདི་ཧོ་ལི་འདི་ཧོ་ལི་ཀ་ར་ཟེར་གོ་ནོ་དེ། ད་ཁྱོད་ཀྱིས་སྦྱིན་སྲེག་ཟེར་གོ་གི་མོ་ར། འདི་སྦྱིན་སྲེག་མཁན་གྱི་ལི་ཡིག་ཟེར་གོ་ནོ་དེ། ལི་ལ་རིང་བོ་མེད་པའི་གནད་ཀྱིས་རིང་ཆ་བྱས་ཟེར། ད་དེ་ལི་ལི་གི་རིང་ཆ་དེ་བྱེད་འཇོག་དགོས་གི། དེ་དཔེ་ཆ་གཞན་གི་ནང་མེད་གི། འདིའི་ནང་ལི་ལ་རིང་ཆ་བྲིས་མེད་གི་ར། དེའི་རྒྱུ་མཚན་གསུངས་མེད་གི། དེ་ད་དགེ་རྒན་ཚང་གི་ཞལ་རྒྱུན་དེ་རེད། དེ་ཞིག་ག། འོ་ད་དེ་གཉིས་ཀ་ཡི་གེ་དེ་སྦྱིན་སྲེག་མཁན་གྱི་ལི་ཡིག་ཟེར་གོ་ནོ་དེ། ཧོ་ལི་ཀ་ར་དང་ཧོ་ཏྲི་ཀ་ར་ཟེར་གོ་ནོ་གཉིས་ཀ་གྲིབ་གཟུགས་དེ་རིམ་པ་དེ་དེ་ཡོང་གོ། རི་དང་ར་དང་ལ་དང་འདྲ་བའི་ཡི་གེ་ཡང་ན་བོ་ཟེར་གོ་ནོ་དེ། དེ་གི་ད་ཨེ་དང་ཨེ་ལ་ཨེ་བོ་དེ་ད་འདི་རྩ་གི། ཚུ་རོལ་དུ་ཨ་ཡིག་བཟོ་རྒྱུ་ན་ཕ་རོལ་ན་དེ་གི་ཨ་འགྲེང་བུ་ཨེ་ཟེར་ཡོད་རྒྱུ་ན་ཨེ་སྐེ་ཤ་ཅན་དུ་འགྱུར་འཇོག་གི། དེ་རེད། ད་འདི་ཕ་རོལ་ན་ད་འདི་ནི་ཨ་ན་མ་ན་རེད། དེ་གི་ཚུ་རོལ་དུ་ཨ་ཟེར་ཡོད། ཕ་རོལ་དུ་ཨ་འགྲེང་བུ་ཨེ་ཟེར་ཡོད་ན་ར་ཨེ་སྐེ་ཤ་ཅན་དུ་འགྱུར་གི། ཚུ་རོལ་དུ་ཨ་འགྲེང་བུ་ཨེ་ཟེར། ཕ་རོལ་ན་ཨ་འགྲེང་བུ་ཨེ་སྐེ་ཤ་ཅན་དུ་ཡོད་ན་ར། དེ་གི་ཨེ་དང་ཨེ་ལ་ཨེ་བོ་ཞེས་ཨ་དང་ཨེ་འདུས་པ་ཨེ་སྐེ་ཤ་ཅན་དུ་བསྒྱུར་ཟིག་ད་ནི་འདི་མེད་པར་ཡིན་འཇོག་རྒྱུ་མ་གཏོགས་མེད། འདི་ཁེ་རེ་སྐེ་ཤ་གསུམ་འབྲི་རྒྱུ་མེད་གི་ར། རྣམ་པ་སྐེ་ཤ་ཡོད་ན་མེད་ན་ཨེ་དང་ཨེ་ལ་ཨེ་བོ་རེད། དེ་ཞིག་ག། འོ་ད་དེ་ཡིན་ད་མིན་གི་ཤེས་དགོས་ནི་ཟེར། ཡ་དེ་ཨ་ཡིག་ཕ་རོལ་ནི་ཨེ་ཡིག་དང་ཨེ་ཡིག་གང་རུང་དང་འདུས་པ་ལ་ཨེ་ཡིག་ཏུ་འགྱུར་ཏེ་གསུང་དགོས་ནི་དེ། ཡ་ད་ཁྱོད་ཀྱི་སྐད་དོད་ད་ཞེས་རྟགས་ཞོག། འོ་ད་རེད། ཁྱོད་ཀྱི་སྐད་དོད་ད་ཞེས་རྟགས་ཞོག། འདིར་གྱི་སྐད་དོད་ཨེ་ཁ་ཞེས་པའི་ཚིག་གྲོགས་ཞོག། འོ་ད་ཨེ་ཁ་ཟེར་གོ་ནོ་དེ་ཁ་དེ་རིང་ཆ་ཅན་དེ། ཨེ་ཁ་ཞེས་པའི་ཚིག་གྲོགས། ཀ་ལ་བ་ལས་རིམ་པ་ལས་མ་འདུས་ཡ་ཁྲ་རུ་བྱའོ་ཞེས་པའི་བའི་སྲོག་གི་ཨ་ཁྲི། བ་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚན། འདི་ལྟ་མོ་རེད། ཅི་འདི་ན་ར་སྒྲུབ་ནི་རེད། དེ་རིང་ཁྱེད་ཆོ་རྒྱུ་མཚན་ཆི་ཟིག་ག་འཕེར་བའི་ཡི་གེ་ཟེར་ནི་རེད་ཟེར་ཤ། རྒྱུ་མཚན་ཅི་ཡོད་ནི་དེ་རེད། ད་ཨེ་ཨེ་ཨོ་བཞི་བོ་འཕེར་བའི་ཡི་གེ་རྒྱུ་མཚན་ཆི་ཟིག་རེད། ད་ཨ་དང་ཨ་དང་ཨ་གཉིས་ཀ་ཁྱེད་ཆོས་ལ་ལ་གི་ཐབས་ངན་དེ་ཡོད་མ་སྟེར་འདི་ནི་འཇོག་གོ་དེ་ངི་སྟེ་ཡ་ར། ད་ཡི་གེ་གཉིས་སམ་གསུམ་འདུས་ཏེ། ད་གི་འདི་འཕེར་སོང་ནི་རེད། ཡི་གེ་གསུམ་ཅན་དུ་འཇོག་རྒྱུ་ན་ང་ཁྱེད་ཆོ་ད་གི་ད་དེ་རོགས་ང་ར་ཡོད་ནི་སྒྲུབ་ཐུབ་དེ། ད་དེ་ཡོད་ནི་མ་རེད། ཡི་གེ་གཉིས་མ་གཏོགས་ཅན་ནི་འཕེར་རྒྱུ་ཡོད་ནི་མ་རེད། ངི་ཨོམ་ཡི་གེ་གསུམ་ནས་འཕེར་ནི་རེད་ཟེར་ན་བཤད་ནོ་མ་གཏོགས། ཨེ་ཨེ་ཨོ་བཞི་བོ་ཡི་གེ་གསུམ་ནས་འཕེར་ནི་ཟེར་ནི་དེ་སྤྱིར་ན་ཁ་ནང་ནས་ཤོར་མ་མྱོང་དེ། ཨོ་དེ་རེད། ད་འདི་ཡི་གེ་གཉིས་ནི། ཨེ་དང་ཨེ་ལ་ཨེ་བོ་ཞེས་ཨ་དང་ཨེ་འདུས་པ་ཨེ་སྐེ་ཤ་ཅན་དུ་འགྱུར། འོ་ད་དེ་མ་གཏོགས་མེད་གི། དབྱངས་ཀྱི་རྣམ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་སྲོག་མེད་ཨེ་ལ་དྲངས། འོ་ད་ད་བའི་ཁ་ཟེར་གོ་ནོ། ཁྱོད་ཀྱིས་འདིར་ཟེར་གོ་ནོ། ད་དེ་མོ་ཟིག་གི་དོན་དག་རེད་གསུང་གོ། ད་འདི་རེད། ད་བའི་ཁ་ཁྱོད་ཀྱིས་འདིར་ཟེར་གོ་ནོ་དེ་དེ་སྒྲུབ་ད་འོ་ག་ད། དེ་གང་རུང་དུ་འདུས་པ་ལ་ཨེ་ཡིག་ཏུ་འགྱུར་ཏེ་གསུང་གོ། ཡ་དེ་ད་དེ་གྲིབ་གཟུགས་འགྲིག་ད་འགྲིག་ད་འོ་ག། ཡ་དེ་འདི་ཙི་གེ་སྒྲ་ཅིག་ག་ཅིག་རེད། འདི་གཞུག་མ་ཅི་མི་གོ་ནས། ཡ་དེ་རེད། དེ་ཡིན་ན་ཁྱོད་ཀྱི་སྐད་དོད་ད་ཞེས་རྟགས་ཞོག། ཡ་ད་དེ་འདི་རེད། ད་ཁྱོད་ཀྱི་སྐད་དོད་ད་ཞེས་རྟགས་ཞོག་ཟེར་གོ་ནོ་དེ། དེ་གི་ད་ཁྱོད་ཀྱི་སྐད་དོད་ཅེས་ད་ཁྱོད་ཀྱི་དབང་ཕྱུག་ཟེར་གོ་ག་རེད་ཡ། འོ་དེ་ཁྱོད་ཀྱི་སྐད་དོད་ད་ཞེས་རྟགས་ཞོག་རེད། དེ་དབང་ཕྱུག་གི་སྐད་དོད་ཨེ་ཤོ་ཨེ་ཤོ་ར་ཡམ་ཞེས་པའི་ཚིག་གྲོགས་ཞོག། ཨེ་ཤོ་ར་ཡམ་ཟེར་ནི་རེད། དེ་མྱིང་ང་། ཨོ་ཨེ་ཤོ་ར་ཡམ། དབང་ཕྱུག་གི་མྱིང་ང་ཨི་ཤྭ་ར་ཟེར་གི་ཟེར་ན། ནམ་ཡིན་ན་སྔགས་ཀློག་གོ་དུས་དེ་ཡི་འདོན་དགོས། འདི་ཡི་རྟགས་མ་ཡི་བཞག་ན་ད་འདི་ཨི་ཤྭ་ར་དེ་ད་ཝ་ཟེར་ཡོད་ཅེ་ན་ཝ་བཏགས་ཕར་ཕྱིན་ན་རོ་དེ་ཝ་སྒྲ་ཅུང་ཞིག་ལྡན་པར་ཀློག་ན་རོ་གི་སྒྲ་ཡི་ད་དེ་སོ་སྟི་ཟེར་གོ་ནི་ཙི་ག་ཤོ། ད་གི་ད་རྗེས་འཇུག་ར་ཤོར་ཨི་ཤོར་ར་ཡམ། ཨོ་ད་མིན་ན་ཨི་ཤོ་ར་ཡམ་དེ་ཁེར་ཁེར་ཡང་ཨི་ཤོར་ཡམ་ཡིན་རྒྱུ་དེ་རེད་ད། ཨོ་ད་ཁེར་ཁེར་ཀློག་སྟངས་ཨི་ཤོར་ཡམ་ཟེར་གོ་ནོ་ད། ཁྱོད་ཀྱི་སྐད་དོད་དྭ་ཞེས་པའི་རྟགས་བཞག་དབང་ཕྱུག་གི་སྐད་དོད་ཨི་ཤོར་ཡམ་ཞེས་པའི་ཚིག་གྲོགས་བཞག་ཀ་ལ་བ་ལས་རིམ་པ་ལས་མ་འདི་ཡ་ཁྲ་རུ་ཞ་བོ་ཞེས་པའི་སྲོག་གི་ཨ་ཁྲི། ལ་སྲོག་མེད་དུ་ཅི་རེ་ཧ་ལམ་དེའི་མཚན། ད་འདི་དཔེ་བརྗོད་གཉིས་ཡིན་ནི་རེད་འདི་རེད། ད་ཐམ་ཨ་ཟེར་ཨ་འགྲེང་བུ་ཨེ་རྐྱང་རྐྱང་དུ་འདུག་ན་ཨེ་ཀེ་ཤ་ཅན་དུ་འགྱུར་གྱི། ཨ་དང་ཨེ་ཀེ་ཤ་ཅན་གཉིས་ཀ་འདུག་ན་ར་ཀེ་ཤ་ཅན་དུ་འགྱུར་གྱི། དེ་ལས་ལྷག་པ་ཡོད་ནི་མ་རེད། ད་ཨེ་དང་ཨེ་ལ་ཨེ་འོ་ཞེས་ཨ་དང་ཨེ་འདུ་བ་ཨེ་ཀེ་ཤ་ཅན་དུ་འགྱུར། ཨ་ཐུང་ངུ་དུ་གསུམ་འཇོག་རྒྱུ་མ་གཏོགས་མེད་གི། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་སྲོག་མེད་ཨེ་ལ་དྲངས། ད་དལ་བའི་ཤོར་ཡམ་ཟེར་གོ་ནོ་དེ་རེད། ད་དལ་བའི་ཤོར་ཡམ་ཟེར་ན་ཁྱོད་ཀྱི་དབང་ཕྱུག་ཟེར་གོ་ནོ་དེ་མོ་གི་དོན་དག་རེད། སྤྱིར་ན་ཨ་ཚོས་དེ་སྟོབས་འབྱོར་དབང་ཕྱུག་མངའ་ཐང་ཟེར་གོ་ནོ་དེ་དེའི་དོན་དག་ར་རེད། ཕྱི་རོལ་ཡི་ལྷ་དབང་ཕྱུག་ཟེར་གོ་ནོ་དེ་ར་འདི་འཇུག་གི་སྐབས་ཡོད་གི། དེར་ཡང་དེ་ཨེ་དང་ཨེ་ལ་ཨེ་འོ་དེ་ཨེ་དང་ཨེ་ནི་ཨ་དང་ཨེ་དང་ཨ་དང་ཨེ་ཀེ་ཤ་དེ་གཉིས་ཀ་ཀེ་ཤ་ཅན་དུ་འགྱུར་གོ་ནོ་དེ་གི་དཔེ་བརྗོད་གཉིས་བཞག་ཟེར་ཡ། དེ་གི་ཨོ་དང་ཨོ་ལ་ཨོ་འོ་རེད། ད་ཨ་དང་ཨ་ན་རོ་ཨོ་ཟེར་འདུག་སོང་ན་ཨོ་ཀེ་ཤ་ཅན་དུ་འགྱུར་གི། ཨ་དང་ཨ་ན་རོ་ཨོ་ཀེ་ཤ་ཅན་དུ་ཡིན་ན་ཡང་ཀེ་ཤ་ཅན་རེད། དེ་ལས་ལྷག་པ་མེད་གི། ཨ་ཡིག་ནི་ཕ་རོལ་ཨོ་ཡིག་དང་ཨོ་ཡིག་གང་རུང་དང་འདུ་བ་ལ་ཨོ་ཡིག་ཏུ་འགྱུར་ཏེ། ངོ་དེ་ད་ཁྱོད་ཀྱི་སྐད་དོད་དལ་བ་ཞེས་པའི་རྟགས་བཞག་ཧོ་དེ་རེད། ད་དེ་ཟན་གྱི་སྐད་དོད་འོ་མདའ་རྣམས་ཞེས་པའི་ཚིག་གྲོགས་བཞག་འོ་མདའ་རྣམས་ཟེར་གོ་ནི་ཟན་ཟ་མ་ཨ་ཅི་ཟན་ཟེར་གོ་ནི་དེ། དེ་གི་རི་མོ་ཤི་ག་ཆི་ག་གཏོང་གོ་རང་གི་རང་གི་མགོ་མ་གཡོག་པ་ད་འདི་ཨ་ཅི་རི་མོ་ཁི་རི་ཁི་རི་རྒྱབ་བི་མ་ར་བུད་སོང་ང་མ་བུད་སོང་ན་རི་མོ་སྒྲུབ་སུ་ཤི་ག་ཆི་ག་གཏོང་དེ་གི་ད་སྐབས་དཔེ་ཆ་ར་དེ་སོ་ཡོད་ནི་རྗེས་ཟློས་ཡོད་གི། ནང་གི་ཚིག་གི་གནད་འགག་གནད་འགག་མི་འདྲ་ས་མཉམ་པར་འཇོག་དགོས་ས་ཅང་གི་འདི་ནི་ས་བོ་ཡི་བཤད་གོ་ནི་དེར་ད་ཐང་ཅི་ཟིན་བྲིས་འབྲི་མ་ཐུབ་ལྟར་ད་གང་ལྟར་ན་དེ་ཅི་ཡ་གཏོང་ར། གྲྭ་བ་གྲོང་བ་སུ་ཡིན་ན་ཕན་ཐོགས་ནི་སེམས་ཐག་ཡིན། ད་གྲོང་བ་སུ་ཡིན་ན་ར་ཅིག་སྤྱིར་ན་བོད་རང་གི་རིག་གཞུང་གི་འཇོན་སྟངས་དེ་ཤེས་ན་ཧྲ་གི། གྲྭ་བ་སུ་ཡིན་ན་ར་ད་འདི་རི་མོ་སྒྲུབ་སྟངས་དེ་ཤེས་སོང་ན་ར་འདི་དགོས་པ་ཆེ་ཟེར་རེད། ཨ་ཅུ་ཁེ་རེ་སྙན་ངག་གི་གཞུང་ར་དེ་རྒྱུ་མཚན་མེད་གི། དེ་ནི་མི་འདྲ། རང་སྙན་རྩོམ་ཤོ་ལོ་ཀ་གཅིག་ཁྲིད་ནོ་ལྟ་རྒྱུ་ན་ངི་དེ་ན་འདི་གཅིག་དགེ་མཚན་ཆེ་གི་བསམ་གི་ཡོད། དེ་རེད། ད་ཁྱོད་ཀྱི་སྐད་དོད་དལ་ཞེས་རྟགས་བཞག་ཟེར། དེ་ཟན་གྱི་སྐད་དོད་འོ་མདའ་རྣམས་ཞེས་ཚིག་གྲོགས་བཞག་རེད་ཡ། ཀ་ལ་བ་ལས་རིམ་པ་ལས་མ་འདི་ཡ་ཁྲ་རར་ཞ་བོ་ཞེས་བའི་སྲོག་གི་ཨ་ཁྲི། བ་སྲོག་མེད་དུ་ཅི་རེ་ཧ་ལམ་དེའི་མཚན། ཁྱོད་ཟེར་གོ་ནོ་རྒྱུན་གི་དལ་བ་ཟེར་གོ་ནོ་འདི་ད་རྒྱ་གར་གི་སྐད་དུ་ད་རུང་ར་སོར་བཞག་ཡིན་ཁ་འདྲ་དེ་མིན། དེ་གི་ད་འདིར་ཨོ་དང་ཨོ་ལ་ཨོ་ཟེར། ཕྱི་རོལ་དུ་ཨ་བཟོ་ན་ཕ་རོལ་ན་རོ་བཟོ་ཡོད་དུས་ཀེ་ཤ་ཅན་དུ་འགྱུར་གོ། ཨོ་དང་ཨོ་ལ་ཨོ་ཞེས་ཨ་དང་ཨོ་འདུ་བ་ཨོ་ཀེ་ཤ་ཅན་དུ་འགྱུར། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་སྲོག་མེད་ཨོ་ལ་དྲངས། ཨོ་དེ་རེད། ད་དལ་བོ་ཟེར་གོ་ནོ་ད། དལ་བོ་མདའ་རྣམས་ཟེར་གོ་ག། དལ་བོ་མདའ་རྣམས་ཟེར་ན་ཁྱོད་ཀྱི་ཟན་ཟེར་གོ་ནོ། ཁྱོད་ཀྱི་ཟ་མ། ཁྱོད་ཀྱི་ཁ་ཟས་ན་ན་དེ་མོ་གི་དོན་དག་ཡིན་སོ་གི། དེར་དལ་བོ་མདའ་རྣམས་ཟེར་འགྲིག་དོ་གི་ཡ། དེ་ད་དེ་གི་ཁྱོད་ཀྱི་སྐད་དོད་དལ་བ་ཞེས་པའི་རྟགས་བཞག་ཨོ་དེ། ཁང་བའི་སྐད་དོད་ད་ང་རྒྱལ་གི་མྱིང་རེད་གི། དེ་ཁང་བའི་སྐད་དོད་འདི་ཟེར་གོ་ནི། ཨོ་ན་ད་བཞག་ནད། ཨོ་ནི་ད་ཡམ་ཟེར་གོ་ནི། ཨོ་ནི་ད་ཡམ། ཨོ་ད་དེ་ཁང་བའི་སྐད་དོད་ཨོ་ནི་ད་ཡམ་ཞེས་པའི་ཚིག་གྲོགས་བཞག་འདི་ཨོ་དེ་རེད། དེ་གི་ན་ཟེར་གོ་ནི་ད། དེ་ནི་ཟེར་ཡ་ད། ཨོ་ནི་འདི་མྱིང་ང་ཨོ་ནི་ད་ཡམ་ཟེར་གོ་གི་ཡ་ད། འདི་ཨོ་དེ་ཡ་ད་འདི་ཡ་བཏགས་ཡི་དེ་བཞག་གོ་ད། གང་ལྟར་ན་འདིར་ཨོ་ནི་ད་ཡམ་ཟེར། ཨོ་ནད་ན་ད་བཞག་ནད་ཟེར་གོ་ནི་དེ་ཡི་ལག་གོ། ཁྱོད་ཀྱི་སྐད་དོད་དལ་བ་ཞེས་པའི་རྟགས་བཞག་ཁང་བའི་སྐད་དོད་ཨོ་ནི་ད་ཡམ་ཞེས་པའི་ཚིག་གྲོགས་བཞག་ཀ་ལ་བ་ལས་རིམ་པ་ལས་མ་འདུས་པ་ཁྲ་རར་ཞ་བོ་ཞེས་བའི་སྲོག་གི་ཨ་ཁྲི། བ་སྲོག་མེད་དུ་ཅི་རེ་ཧ་ལམ་དེའི་མཚན། ད་འདི་ཀེ་ཤ་ཅན་དུ་ཡིན་ན་ར་ཡང་ཨ་ན་མ་ན་ཨོ་དང་ཨོ་ལ་ཨོ་ཞེས་ཨ་དང་ཨོ་འདུ་བ་ཨོ་ཀེ་ཤ་ཅན་དུ་འགྱུར། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་སྲོག་མེད་ཨོ་ལ་དྲངས། ད་མདའ་བོད། འདའ་བོན་ན་ཏ་ཡུམ་ཟེར་གོ་ནོ་དེར། ད་དེ་འདའ་བོན་ན་ཡུམ་ན་ཏ་ཡུམ་ཟེར་གོ་ན་ཏ་ཡུམ་ཟེར་ན། ད་འདི་ཨེ་རེད་འོ་རེད་ཡ། ད་ད་རུང་ཧར་ནང་ད་བཟོ་ག་ད་གཉིས་ཡོད་ག་ད་གཉིས་ཙམ་རེད་བཟོ་ག་ད་འདི་རེད། འདི་ན་ད་བཞག་ནད་ཟེར་ད་གི་ད་ཏ་ཡུམ་ཟེར་གོ་ནོ། ད་དེ་ཡི་ལོག་གི་མགོ་རྗེས་སུ་ང་རོ་བཟོས་ནོ་དེ་མིན། ད་ཁྱོད་ཀྱི་ཁང་བ་ཁྱོད་ཀྱི་ང་རྒྱལ་འདྲ་ན་དེ་མིན་གི་སྐད་དོད། ད་གི་ད་འོ་ཁྲ་དང་འོ་ཏི་འོ་ཡང་ན་འོ་ཟེར་གོ་ནི་འདི་མར་འུ་ཁྲ་འུ་ཁྲ་ཟེར་གོ། འདི་དགེ་རྒན་ཚང་གི་དཔེ་ཆ་དེ་ནང་ནོར་འདུག་གི། དཔེར་ན་འདི་དཔེ་ཆ་ཡི་གེ་འབྲི་ནི་ཆུ་ནོར་སོང་ན་འུ་ཙ་ཟེར་ཡོད་གི། ཡོད་ཀ། འུ་ཙ་ཡིན་ན་གཅིག་དེ་འུ་ཙ་ཟེར། མར་ནང་གྲིབ་གཟུགས་ཚང་མ་འུ་ཙ་ཡིས་གྲིབ་ནོ་ཡིས་བཞག་དེ་མིན་ཟེར་རྒྱུ་ཡོད་ནི་མ་རེད། ད་རང་ཐབས་ཕྱིར་ལོག་ཁྲ་ར་ཁིར་སུ་ཙ་གཉིས་ཀ་ནོར་སོང་ན་ཆི་ཟེར་ཡིན་ན་ཡི་གེ་གློག་ཀླད་ཀྱི་སྟེང་ནས་ནོར་སོང་ནི་ཡིན་ན་མ་གཏོགས་ཁིར་སང་གི་ནོར་འགྱོ་ཟེར་རྒྱུ་མེད་གི་ར། ད་འདི་དེ་འུ་ཁྲ་འུ་ཁྲ་ཟེར། ཤ་ཀ་ཡ་བཞི་ས་ལྟར་ལག་ཟེར་འུ་ཁྲ་ཟེར་ལུང་གོ་ནི། འུ་ཁྲ་དང་འོ་ཏི་འོ་ཡང་ན་འོ་ཟེར་གོ་ནི་དེ། དེས་ན་འདི་ཨ་ཡིག་ནི་ཕ་རོལ་འུ་ཁྲ་དང་འོ་ཏི་ཚིག་སྡུད་ཅན་དང་འདུ་བ་ལ་ཡང་ན་འོ་རུ་འགྱུར་ཏེ། ད་འོ་སྐད་ཆ་ཅན་དུ་མི་འགྱུར་ར། ད་དེ་ཨ་ན་རོ་འོ་རྐྱང་རྐྱང་ང་འགྱུར་སོང་ནི་དེ། སྐད་ཆ་ཅན་དུ་མི་འགྱུར་བ་དེ་མ་གཏོགས་ཡོད་ནི་མ་རེད། དེ་འུ་ཁྲ་དང་འོ་ཏི་འོ་ཡང་ན་འོ་ཟེར་གོ་ནི་ཡང་ན་གི་ཆི་ཟེར། ཡང་ན་སྐད་ཆ་ཅན་དུ་འགྱུར་གི། ཡང་ན་མི་འགྱུར་ར། ཨ་ན་རོ་འོ་རྐྱང་བ་མ་གཏོགས་མི་འགྱུར་གི་ཟེར་གོ་ནི། འུ་ཁྲ་ཕ་རོལ་དུ་འུ་ཁྲ་དང་འོ་ཏི་འོ་ཏི་ཟེར། འོ་ཏི་ཟེར་ན་ཚིག་སྡུད་ཀྱི་དོན་དག་དེ་མིན་ཚིག་སྡུད་རང་བཞིན་ཅན་གྱི་ཡི་གེ་ཡོད་ན་དེ་གི་སྐད་ཆ་ཅན་དུ་མི་འགྱུར་གི་གསུང་གོ། ཡ་དེ་དེ་གི་ད་འབུམ་པའི་སྐད་དོད་འབུམ་པ་ཞེས་པའི་རྟགས་བཞག་འོ་དེ་ད་འདི། འདི་རྣམ་པ་ཐམས་ཅད་དུ་འབུམ་པ་ཟེར་གོ། དེ་གི་ད་འདི་མཆུའི་སྐད་དོད་འུ་ཁྲ་ཞེས་པའི་ཚིག་གྲོགས་བཞག་ད་འུ་ཁྲ་ཟེར་གོ་ནོ་ད་འདི་ཟེར་འདི་དེ། ད་འདི་འུ་ཁྲ་ཟེར་གོ་ནོ་ད་རྣམ་བཅད་ཡོད་གི། རྣམ་བཅད་ཕལ་ཆེར་ར་ཡོད་ནི་རེད། ད་འདི་མར་ནང་ཚིག་ཏུ་བསྒྲུབས་བཞག་ན་དེ་མིན་གི་དོན་དག་ཡིན་གོ། ད་དེ་ད་འདི་འབུམ་པ་ཟེར་གོ་ནོ་ཅི་དེ་གི་ཀུ་ཤུ་ཟེར་གོ་ནོ་རེད་མ་རེད། ད་རྒྱ་གར་ར་ཅིག་ཤིང་ཏོག་བྱེ་བྲག་པ་ཟིག་ག་ངོས་འཛིན་ནི་དེ་མིན་ཡོད་སོ་གི་ར། ད་གང་ལྟར་ན་ད་སྐབས་ཡོངས་གྲགས་གི་ད་ཀུ་ཤུ་དེ་ངོས་འཛིན་གོ་གི། ན་རོ་ཟེར་ཡིན་ནོ་དེ་ད་མཆུ་ནི་འབུམ་པ་ལྟར་དམར་དང་ཟེར་སངས་རྒྱས་ཀྱི་མཚན་བཟང་ར་དེ་ཚོའི་ནང་མངོན་རྟོགས་རྒྱན་ར་དེའི་ནང་གསུང་གི་ནོ། དོན་མཁས་པ་ཚང་མ་གི་དེ་ཡི་སྒྲུབ་གོ་ནི། ཡ་དེས་ན་དེ་འབུམ་པའི་སྐད་དོད་འབུམ་པ་ཞེས་པའི་རྟགས་བཞག་འབུམ་པའི་སྐད་དོད་འབུམ་པ་ཞེས་པའི་རྟགས་བཞག་མཆུའི་སྐད་དོད་འུ་ཁྲ་ཞེས་པའི་ཚིག་གྲོགས་བཞག་མཆུའི་སྐད་དོད་འུ་ཁྲ་ཞེས་པའི་ཚིག་གྲོགས་བཞག་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་འདིའི་མྱིང་དེ་ཟེར་དགོས་ནི། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་མ་པའི་སྲོག་གི་ཨ་ཕྲལ། ད་ཡིན་རྒྱུ་མ་དང་པ་གཉིས་ཀའི་སྲོག་གི་ཨ་མ་གཏོགས་ཡོད་ནི་མ་རེད། ཡིན་རྒྱུ་པ་གི་སྲོག་ག་ཡོད་ནི་རེད། མ་དེ་དེ་ཁེ་ནས་ད་དོན་ནི་རེད། ད་དེ་དུས་ཁིར་གི་ཁ་ནང་ལེན་སྟངས་དེ་ཡི་ལེན་གི། དེ་གི་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་མ་པའི་སྲོག་གི་ཨ་ཕྲལ། མ་པ་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚན། འོ་ད་གོང་གི་ཅི་ད་ལྟ་གོང་ནས་སྒྲུབ་མ་ཐག་པ་ལྟ་བྱས་ན། དེ་ཚུ་རོལ་དུ་ཨ་བཟོ་ན་ཕ་རོལ་ཨོ་བཟོ་ན་ཨོ་དང་ཨོ་ལ་ཨོ་ཞེས་ཨ་དང་ཨོ་འདུ་ཨོ་སྐད་ཆ་ཅན་དུ་བསྒྱུར་དགོས་ག་ཨོ་ད་འདི་འུ་ཁྲ་དང་ཨོ་ཏི་ཨོ་ཡང་ན་ཨོ་ཟེར་གོ་ནོ། ད་འུ་ཁྲ་དང་ཨོ་ཏི་ཟེར་གྱི་ཕ་རོལ་ན་ཡོད་ན། སྐད་ཆ་ཅན་དུ་མི་བསྒྱུར་ར་ན་རོ་རྐྱང་རྐྱང་ཟིག་བཞག་ན་ཆོག་གོ་གསུང་གོ་ནོ་དེའི་དོན་དག་རེད། ཨོ་དེ་དེ་གི་ད་འུ་ཁྲ་དང་ཨོ་ཏི་ཨོ་ཡང་ན་ཨོ་ཞེས་ཨ་དང་ཨོ་འདུ་ཨོ་ལ་བསྒྱུར། ཨོ་ད་ཨ་ན་རོ་ཨོ་ཟེར་སྐྱེ་འཇོག་རྒྱུ་མ་གཏོགས་ནས། དེ་གི་ད་ཡང་ཅི་མ་མ་ཕ་རོལ་དུ་ཡང་དག་པར་སྦྱོར་རོ་ཞེས་མ་པ་སྲོག་མེད་ཨོ་ལ་དྲངས། ད་འབུམ་པའི་ཁྲ་ཟེར་ན་འབུམ་པའི་ཁྲ། འབུམ་པའི་ཁྲ་ཟེར་ན་འབུམ་པའི་མཆུ། ཨོ་ད་འབུམ་པའི་མཆུ་ཟེར་གོ་ནོ་དེའི་དོན་དག་ཡིན་ཟེར། མཆུ་དམར་རོ་ཡིན་ནོ་དེ་མྱིང་འབུམ་པའི་ཁྲ་ཟེར་ཟེར་ཡ། ད་རྒྱ་གི་ཁུ་ཧོང་ཟེར་གོ་ནོ་ཅང་མ་ད། ཨོ་ད་དེ་རེད། ད་ང་དེ་ད་འབུམ་པའི་ཁྲ་ཟེར་གོ་འདི། ད་འབུམ་པའི་ཁྲ་དེ་ཡོད་ག་ད། ཨོ་ད་འདི་ཁ་དེ་ས་ཡི་ལག་ཟེར། ཤ་ཁ་ཡར་གྱི་ས་ལྟར་ལག་ཟེར་གོ་ནོ་དེ། ཡ་དེ་ཡི་ལག་གོ། དེ་རེད། སྤྱིར་བཏང་ཡིན་གྱི་ན། ཁིར་གི་སྒྲ་གཞུང་གི་དེའི་སྒྲུབ་སྟངས་ལྟར་དེ་ཡིན་གྱི་ན་ཨ་དང་ཨོ་འདི་ཨོ་སྐད་ཆ་ཅན་དུ་བསྒྱུར་དགོས་ར། སྐད་ཆ་ཅན་དུ་མ་བསྒྱུར་ནི་རེད། དེ་ཞིག་ད། འོ་ད་འདི་ནང་གྲུབ་གཟུགས་གཉིས་གསུངས་ཡོད་གི་མོ། ཡ་ད་ཡང་ན་དུ་མི་ཡེད་གི། ད་ཆི་དེ་གི་ཟེར་གྱི་ན་ད་འུ་ཁྲ་ཟེར་གོ་ནོ་འདི་ཡི་བསྒྱུར་གི། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་མ་པའི་སྲོག་གི་ཨ་ཕྲལ། མ་པ་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚན། ཨོ་དང་ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུ་བ་ཨོ་སྐད་ཆ་ཅན་དུ་བསྒྱུར། ཡང་ཅི་མ་མ་ཕ་རོལ་དུ་ཡང་དག་པར་སྦྱོར་རོ་ཞེས་མ་པ་སྲོག་མེད་ཨོ་ལ་དྲངས། འབུམ་པོའི་ཁྲ། འབུམ་པོའི་ཁྲ་ཟེར་གོ་ནི་དེ་སྐེ་ཤ་ཅན་དང་སྐེ་ཤ་མེད་ས་གཉིས་ཡོད་ཀ། གྲིབ་གཟུགས་གཉིས་ཡོད་ནི་རྒྱུ་མཚན་དེ་བཤད་གོ་ནི། འོ་ད་དེ་རྒྱ་གར་ཁུར་ཚོའི་སྐད་གི། ད་ཨུ་ཚོའི་ས་མཐར་དམིགས་བསལ་ཞུས་མ་གཏོགས་ཤིང་དང་བྱེའུ་བྱས་ན་ཞིག་ཟེར་གོ་ནི་ཚིག་ག་ནི་མིང་དམིགས་བསལ་འདི་ནི་དེ་མོ་ཡོད་གི། ཡ་དེ་རེད། དེ་གི་ད་ཞི་ལའི་ད་དགེ་རྒན་ཚང་གི་འདིའི་ནང་ཞི་ལ་སྦོམ་པོའི་སྐད་དུ་ས་ཐི་ལ་ཞེས་པའི་རྟགས་ཞོག་གསུང་གོ་གི་ར། དེ་ཁིར་ཚང་གི་ཐུགས་མཉམ་མ་བཞག་ནས་དེ་མོ་ཡིན་རྒྱུ་རེད། སྒྲ་དག་ནང་དེ་མོ་གསུང་གོ་གི་ར། ཡོངས་གྲགས་ཞི་ལའི་སྐད་དུ་དེ་ས་ཐི་ལ་ཞེས་པའི་རྟགས་ཞོག་སྦོམ་པོའི་སྐད་དུ་དེ་གི་འདི་ཨོ་ཏི་ཞེས་པའི་ཚིག་གྲོགས་ཞོག་ཟེར་དེ་ཡིག་གསུང་གི། ད་དེ་རེད། དེ་གི་སུས་ཐུགས་མཉམ་མ་བཞག་ན་དེ་མོ་རེད། སྤྱིར་ན་འདི་ཨོ་ཏི་ཟེར་གོ་ནོ་སྦོམ་པ་གི་མྱིང་། སྦོམ་པོ་གི་མྱིང་ར་རེད། རིང་བོ་གི་མྱིང་ར་རེད། ད་སུས་ཞི་ལ་སྦོམ་པོ་ཟེར་དགོས་ན་ཞི་ལ་རིང་བོ་ཟེར་དགོས་ན་མི་ཤེས་གི་ར། ད་གང་ལྟར་ན་སྦོམ་པོ་དང་རིང་བོ་གཉིས་ཀའི་དོན་དག་ན་དེ་མོ་ཡོད་ཚུལ། ཡ་དེ་ན་ད་ཞི་ལའི་སྐད་དུ་ས་ཐི་ལ་ཞེས་པའི་རྟགས་ཞོག་ཞི་ལའི་སྐད་དུ་ས་ཐི་ལ་ཞེས་པའི་རྟགས་ཞོག་ས་ཐི་ལ་འདྲ་ན་ཟེར་ན་གཅིག་ཕྱི་རྒྱལ་ཟིག་གི་སྐད་དུ་ཨེ་མིན་འདྲ་ན་བསམ་གྱི་འདི་ཟེར་རེད། ད་དེ་ཙིག་ཟེར་གི་དེ་རེད། ས་ཐི་ལ་ཟེར་གོ་ན་ད། ཨོ་དེ་རེད་ད། ས་ཐི་ལ། ད་འདི་རེད་ཡ། འདི་ལྟ་བུ་ཟིག་ན་ཨ་ཅེ་བོད་ཡིག་གི་སྟེང་ང་འདི་མི་འདི་དང་ས་ཐབ་ཏག་ཟེར་གྱི་ན་ན་གཏན་ནས་ཡོད་ནི་མ་རེད། ཡོད་ནི་མ་རེད། མི་རིགས་གཞན་གྱི་སྐད་གདངས་དེ་མཚོན་རྒྱུའི་ཆེད་དུ་ངང་གི་ལོ་ཙཱ་བ་སོགས་དེ་ལྟར་ཕྱག་སྦྱོར་གནང་བཞག་ད་གི་ད་གཞན་གྱི་སྐད་གདངས་དེ་ཡོང་གི་ཡོད་ཚུལ། དེ་ཡིན་ན་ངི་ཁ་རྩང་བཤད་ན་པཎ་ཆེན་ལྟ་བུ་ཡིན་གྱི་ན་རེད། འོ་ད་ཁིར་གི་ནང་དོན་དག་ཟིག་གོ་རྒྱུ་ཡོད་ནི་རེད། པཎྜི་ཏ་ཟེར་ན་ད་གི་ད་ཁིར་གི་སྒྲ་གདངས་དེ་ལྟར་ཀློག་པའི་སྲོལ་མེད་ན་ར་དེ་ཡིན་འཇོག་རྒྱུ། བཀའ་པོད་ལྔ་ཟེར་གོ་ནོ་དེ་ར་ལ་ལ་གི་ད་པོ་ཏི་ཟེར་གོ་ནོ་པོ་ཏི་དེ་པོ་ཏི་དེ་ད་དར་གར་གི་ད་གི་དེ་ཉིན་རྒྱུ་པུ་སྟི་ཟེར་གོ་ནོ་དེ་རེད། རྒྱ་གར་གི་སྐད་རེད། དེའི་སྒྲ་གདངས་དེ་མཚོན་གྱི་དེ་དར་ཆ་འབྲི་ཡི་སྲོལ་མེད་གི། ཡིན་ན་ར་རྗེས་འཇུག་གི་ཚུལ་དུ་ཡོང་དུས་སྒྲ་ཟུར་ཆག་སོང་ཡི་ད་དེ་བཀའ་པོད་ལྔ་དེ་དཔལ་ནཱ་རོ་པོ་ད་བཞག་དར་ཆ་འབྲི་གོ་གི། ཨོ་ད་རྗེས་འཇུག་མེད་ནོ་དེ་མོ་ཡོད་གི་མ་གཏོགས་སྤྱིར་བཏང་གི་པོ་ཏི་ཟེར་ན་དར་གི་རེད། ཡ་དེ་ཞི་ལའི་སྐད་དུ་ས་ཐི་ལ་ཞེས་པའི་རྟགས་ཞོག་ཞི་ལའི་སྐད་དུ་ས་ཐི་ལ་ཞེས་པའི་རྟགས་ཞོག་སྦོམ་པོའི་སྐད་དུ་ཨོ་ཏི་ཞེས་པའི་ཚིག་གྲོགས་ཞོག་སྦོམ་པོའི་སྐད་དུ་ཨོ་ཏི་ཞེས་པའི་ཚིག་གྲོགས་ཞོག་ད་སྦོམ་པོ་ཡིན་ན་རིང་བོ་ཡིན་ན་དེ་མིན། ཀ་ལ་བ་ལས་རིམ་པ་ལས་མ་འདས་ཡ་ཕྲི་རུ་བྱའོ་ཞེས་པའི་ལའི་སྲོག་ག་ཨ་ཕྲི། ལ་གྲོགས་མེད་དུ་གྱུར་པའི་ཧ་ལན་ཏིང་ཙམ། ཨོ་ད་འདི་རེད། སྤྱིར་བཏང་ཡིན་ན་ཨོ་དང་ཨོ་ལ་ཨོ་ཞེས་ཨ་དང་ཨོ་འདི་ཨོ་སྐེ་ཤ་ཅན་དུ་བསྒྱུར་དགོས་ག། ཨོ་ད་འདི་ཨུ་ཁྲ་དང་ཨོ་ཏིའི་ཨོ་ཡང་ན་ཨོ་ཨུ་ཁྲ་དང་ཨོ་ཏི་ཧར་ནང་མཐའ་རོལ་ན་ཡོད་ན་དེ་སྐེ་ཤ་ཅན་དུ་མ་བསྒྱུར་ན་ཡང་ཆོག་ཟེར་གོ་ནི་དེ། ཨོ་ད་ཨུ་ཁྲ་དང་ཨོ་ཏིའི་ཨོ་ཡང་ན་ཨོ་ཞེས་ཨ་དང་ཨོ་འདི་ཨོ་ལ་བསྒྱུར། ཨོ་ད་ཨ་གཅིག་གསུམ་འཇོག་རྒྱུ་མ་གཏོགས་མེད་གི། དབྱངས་ཅན་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བགྱི། ལ་སྲོག་མེད་ཨོ་ལ་དྲངས། ས་ཐི་ལོ་ཏི་ཟེར་གོ་ནོ་དེ་ཞི་ལ་སྦོམ་པོ། ཞི་ལ་སྦོམ་པོ་ཞི་ལ་རིང་བོ་ཟེར་གོ་ནོ་དེ་མོ་གི་དོན་ཡིན། ཡང་ན། ད་རེད། ཀ་ལ་བ་ལས་རིམ་པ་ལས་མ་འདས་ཡ་ཕྲི་རུ། འོ་ད་འདི་བཞག་བཞག་གི་མོ། ཞི་ལའི་སྐད་དུ་ས་ཐི་ལ། ད་གི་སྦོམ་པོའི་སྐད་དུ་ཨོ་ཏི་ཞེས་ཚིག་གྲོགས་བཞག་སྟེ། ཀ་ལ་བ་ལས་རིམ་པ་ལས་མ་འདས་ཡ་ཕྲི་རུ་བྱའོ་ཞེས་ལའི་སྲོག་ག་ཨ་ཕྲི། ལ་སྲོག་མེད་དུ་གྱུར་པའི་ཧ་ལན་ཏིང་ཙམ། ཨོ་དང་ཨོ་ལ་ཨོ་ཞེས་ཨ་དང་ཨོ་འདི་ཨོ་སྐེ་ཤ་ཅན་དུ་བསྒྱུར། དབྱངས་ཅན་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བགྱི། ལ་སྲོག་མེད་ཨོ་ལ་དྲངས། ད་ས་ཐི་ལོ་ཏི་ཟེར་གོ་ནོ་ད་སྐེ་ཤ་ཡོད་མེད་དེ་གི་ཁྱད་པར་མེད་གི། ཞི་ལ་སྦོམ་པོ་རེད་ཡ། ད་ཨོ་ད་གི་དོན་ཚག་སོང་ཟེར། དབྱངས་ཅན་མཚམས་སྦྱོར་དེ་ཡིན་ཚག་སོང་ནི་རེད་ད། ཨོ་ད་དབྱངས་ཀྱི་ཁིར་གི་དབྱངས་ཀྱི་བྱ་བྱེད་སྟངས་དེ་ཕ་རོལ་ན་དབྱངས་ཡོད་ན་ཚུ་རོལ་ན་དབྱངས་ཡོད་ན་ཆི་ཟིག་ཆི་ཟིག་ག་འགྱུར་གི། དབྱངས་ཀྱི་བྱ་བྱེད་སྟངས་འདི་གི་དབྱངས་ཀྱི་བྱ་བ་ཡོངས་རྫོགས་ཚར་སོང་། དབྱངས་གསལ་གཉིས་ཀ་ད་སྤྱིར་ན་བརྡ་སྤྲོད་གང་ཡིན་ན་ར་ཁིར་གི་རྩ་བ་དེ་རེད་མོ། དེའི་རྒྱུ་མཚན་གི་ད་འདི་ནས་ད་གི་ཆོ་ག་ཆེ་རུ་ཚག་སོང་ནི་རེད། འདི་གི་ད་གི་ད་འདི་ཡིན་རྒྱུ། ཨུ་ཏི་འདི་ཨུ་ཏི་སོ་ར་སོར་དུ་བེ་ཀ་ར་ན་སི་ཏྲ། དེ་སི་ཏྲ་སི་ཏྲ་ད་སོ་ར་སན་ཏི་ས་མ་པ་ཏ་ཟེར་གོ་ནོ། ད་འདི་ཨུ་ཏི་ཟེར་ན་བཞི་བ་རེད། སོ་ར་སོར་དུ་དབྱངས་ཅན་དབྱངས་ཅན་མ་རེད། དབྱངས་ཅན་རེད། ད་བེ་ཀ་ར་ན་བརྡ་སྤྲོད་པ་རེད། སི་ཏྲ་མདོ་རེད། དེ་ལ་རྣམ་དབྱེ་དང་འདི་ངའི་གཞི་ནས་ངའི་ཨ་ཡ་ལ་བསྒྱུར་རེད། དེ་ཡི་བསྒྱུར་ཡོང་ནོ་དེ་མདོ་ལས་ཟེར་གོ་ནོ་དེ་རེད། ད་སི་ཏྲ་ཟེར་གོ་ནོ་དེ་གི་སོ་ར་ཟེར་གོ་ནོ་དབྱངས་ཞེས་པའི་དོན་དག་རེད། དེ་གི་སན་ཏི་སན་ཏི་ཟེར་ན་མཚམས་སྦྱོར་བ་ཞེས་པའི་དོན་རེད། དེ་གི་ས་མ་པ་ཏ་སན་ཏི་ས་མ་པ་ཏ་ཟེར་ན་རྫོགས་སོ། འོ་ད་སུ་རྫོགས་པ། དེ་གི་མཇུག་རྫོགས་པའི་དོན་ལ་ས་མ་པ་ཏ། བཞི་བ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་དབྱངས་ཅན་མཚམས་སྦྱོར་རྫོགས་སོ་གསུང་གོ་ནོ་དེར། ཡང་དབྱངས་ཀྱི་མཚམས་སྦྱོར་དེ་གི་འདི་དེ་ནས་དམིགས་བསལ་རང་བཞིན་དུ་གནས་པ་རྣམས་བཤད་པར་བྱ་སྟེ། འདི་རི་མོ་སྒྲུབ་དགོས་ནི་མ་རེད། ཁིར་གི་རང་དམིགས་བསལ་འདི་མིན་འདི་མིན་ཡོད་ཟེར་ན་ངོ་ཟིག་སྤྲད་དགོས་ནི་མ་གཏོགས་རི་མོ་སྒྲུབ་རྒྱུ་འདི་ཡོད་ནི་མ་རེད། འདི་ད་འདི་རེད། རང་བཞིན་དུ་གནས་པ་རྣམས་བཤད་པར་བྱ་སྟེ། ཨ་མི་ལས་མ་ཡིན་ནོ་ཟེར་གོ། ད་ཨ་མི་ལས་མ་ཡིན་ནོ་ཟེར་གོ་ནོ་དེ་ཨ་འདིས་འགྱུར་བའི་ཨ་མི་ཞེས་པ་ནི་མཚམས་སྦྱོར་ཐོབ་པ་མ་ཡིན་ཏེ། སྤྱིར་ན་ཨ་འདིས་ཟེར་གོ་ནོ་དེ། ཁིར་ཀའི་རྣམ་དབྱེ་དང་པོའི་མིང་ཚིག་གི་མིང་ཚིག་སྦྱར་རིས་ད་དེ་ཨ་མི་ཞེས་བྲིས་པ་འདིའི་ཕ་རོལ་ཏུ་དབྱངས་བྱུང་ནའང་མཚམས་སྦྱོར་ཐུབ་པ་མིན་ཞེས་པའི་དོན་དག་འདི་སྔོན་ན་དབྱངས་བྱིན་ཚར་ཡོད། རྣམ་དབྱེ་བྱིན་ཚར་ཡོད་ནི་རེད། རྣམ་དབྱེ་སྤྱིར་བཏང་གི་འདི་ན་མཚམས་སྦྱོར་མིན་ན་འདི་མཚམས་སྦྱོར་ལྔ་བའི་ནང་ཆི་ཟིག་བཞག་ནི་རེད་ཟེར་ན་མཚམས་སྦྱོར་ཡིན་ནི་རེད། སྔོན་ན་ཁིར།